གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། བློ་གྲོས་སེང་ཆེན་ཅེ་ནལ་ཕེབས་པ་དགའ་བསུ་ཞུ། ཨ་ནི་དེ་རིང་ངས་ཁྱེད་རྣམ་པ་གང་ཞུ་གི་ལབ་ན། ཅིག་ཞུ་དགོས་དྲན་སོང་ར། ད་ཐོག་མར་འདི་ཞུ་ཡིན་ད། ང་ཡུ་ཊུབ་སྐོར་ལ་ར། ཡུ་ཊུབ་ནང་ལ་འགྲོ། དེ་རིང་ང་རང་གི་ཆེད་དུ་ར། གནས་ཚུལ་གསར་པ། གནས་ཚུལ་ཡག་པོ་འདི་ཞིག་ཁྱེད་རྣམ་པ་སྟོན་དགོས་དྲན་སོང་། ཨ་ནི། ཧོམ་ཤོར་དེ་ཞིག་ད་འདི་གསུམ་པ་དེ་ལ་འགྲོ། ཁ་སང་ར་ང་རང་གི་ཡུ་ཊུབ་དེ་ལ་ར། ཡུ་ཊུབ་ཅེ་ནལ་དེ་ལ་འདི་Upload a video, go live ལ་འདི་གཉིས་མ་གཏོགས་ཡོད་མ་རེད་ར། ཨ་ནི་ད་དེ་རིང་གསར་པ་འདི་གསུམ་པ་མ་འོག་ལ་ད་ཐ་མ་ལ་དོ་Create a post ལབ་དེ་གསར་པ་སླེབས་རེད། དེ་རིང་ལས་ཤག་ང་ཡི་དུས་སུ་ནས་ཡུ་ཊུབ་ཅེ་ནལ་དུས་སུ་སྒོ་ཕྱེ་ཡིན་པ། ཁ་སང་ཡོད་མ་རེད། ཨ་ནི་ད་ལྟ་ཧོབ་སེ་སླེབས་ར། ང་རང་དཔེ་དགའ་སོང་གང་ཡིན་ཟེར་ན། འདི་ཅིག་ཡོད་རེད། ཡུ་ཊུབ་ནང་ད་ཁོ་རང་ཚད་ཅིག་ཡོད་རེད། ཡུ་ཊུབ་ལ་ད་སབ་སི་ཀ་རའིབ་འདི་ག་སླེབས་ན། འདི་འདྲའི་སླེབས་ཀྱི་རེད། འདི་ག་སླེབས་ན་འདི་འདྲའི་སླེབས་ཀྱི་རེད། ཆགས་ཀྱི་རེད་ལབ་ཅིག་ཡོད་རེད། དེ་ནས་ད་ངས་སབ་སི་ཀ་རའིབ་འདི་ག་སླེབས་སོང་ཁྱེད་རྣམ་པ་ཞུ་གི་མེད་ར། གང་བྱས་ན་ད་ལྟ་ང་སག་སེ་སི་ཆགས་ཡོད་མ་ར། ཡུ་ཊུབ་ཅེ་ནལ་འདི་སག་སེ་སི་ཡག་པོ་ཆགས་ཀྱི་ར། ཨ་ནི་ཁྱེད་རྣམ་པ་ཞུ་གི་ཡིན། ང་རང་གི་ཉམས་མྱོང་ཆ་ཚང་ཞུ་གི་ཡིན། དྲང་པོ་དྲང་བཞག་ད་སྤྱིར་བཏང་ཡུ་ཊུབ་ལ་དྲང་པོ་ཞུ་མཁན་ཡོད་རེད། མ་ཞུ་མཁན་ཡོད་རེད་ར། དེ་འདྲ་སྐབས་སུ་ང་དྲང་པོ་དྲང་བཞག་བཤད་ཡ་ཡིན། ང་རང་ཉམས་མྱོང་འདི་ར། ད་ལྟ་ཆ་ཚང་མ་ཞུས་ནས་དེ་རིང་གི་གནས་ཚུལ་ཟུར་ཙམ་ཞུས་ཡོད་ར། ཨ་ནི་གང་ཡིན་ཟེར་ན་ད་ཁ་སང་ངས་འདི་ད་དང་པོ་གཉིས་པ་གསུམ་པ་དེ་སླེབས་ཀྱི་འདུག་སླེབས་མི་འདུག་ར། དང་པོ་ད་ང་ཚོ་ལས་ཀྱི་ཆ་རྐྱེན་འདི་ཚང་ན་སླེབས་མ་རེད་ར། ཨ་ནི་ད་ག་རེ་བྱེད་དགོས་བསམ་སོང་། ཨ་ནི་ཁོང་གཞན་པ་དེ་ཚོ་ཡུ་ཊུབ་དེ་ཚོ་ལྟ་ཡིན་པ། ཡུ་ཊུབ་དེ་ཚོ་ལྟ་དུས་ཡ་མ་འགོག་དེ་དགོས་སོ། ཡུ་ཊུབ་གཅིག་ལྟ་འགྲིག་མི་འདུག་གཉིས་གསུམ་དེ་རུ་སུ་ངོ་ར་ཡང་ཤི་སྟངས་ཁག་ཁག་འདུག་ག་ཡིན་ཟེར་ན་སོ་སོ་ལ་ཉམས་མྱོང་ཁག་ཁག་བསགས་ཡོད་དུས་ཁོ་ཚོ་ཁག་ཁག་ཡོང་གི་འདུག་འདུག་བྱས་ཏེ་ཨ་ནི་ཁོང་ཚོ་ཁ་ཤས་ཀྱིས་ཡི་གེ་བཏང་དགོས་རེད་ལ། ད་ཕིཌ་བེག་ལ་ནི་ད་ཡི་གེ་ཅིག་བཏང་དགོས་འདུག་ར། ང་དེ་ལ་དེ་འདྲའི་ཆ་རྐྱེན་ཚང་མ་ཚང་སོང་། ཡིན་ནའང་ང་དེ་ལ་དེ་འདྲའི་ཆ་རྐྱེན་དེ་སླེབས་མི་འདུག་འོ་འདུག་བྱས་ནས་ར། ཡི་གེ་བཏང་ཡིན་ར། ཡི་གེ་གཉིས་གསུམ་ཙམ་བཏང་ཡིན། ད་ང་སྤྱིར་བཏང་པེ་ཤན་ལ་འགོ་དོ། ཡི་གེ་དེ་བཏང་གཅིག་བཏང་ནས་འགྲིག་གི་ཡོད་ཟེར། ང་རང་གིས་ད་དེ་བཏང་ལ་ལམ་སང་ད་ང་དེ་སླེབས་ཡོད་མ་ར། དེ་Create a post ལབ་ཡ་དེ། ད་Create a post ལབ་ན་ང་ཚོ་ད་ལྟ་ཡུ་ཊུབ་ལ་ཅེ་ནལ་ལ་དང་པོ་རང་ང་ཚོ་པར་བླུག་ཡ་ཡོང་གི་མ་རེད་ར། ཨ་ནི་ཆ་རྐྱེན་དེ་ད་སོ་སོ་གི་ཅེ་ནལ་དེ་འོ་སོ་སོ་ཡག་པོ་ཆགས། ཆ་རྐྱེན་དེ་ཚང་ན་པར་བླུག་ལོག་གི་རེད་ར། ད་ང་ད་པར་བླུག་ལོག་ཡ་དེ་ད་ཆ་རྐྱེན་དེ་ཚང་ཡོད་རེད། འདུག་སེ་བྱས་ནས་སླེབས་རེད། ཨ་ནི་ངས་ཡི་གེ་བཏང་ཡ་ར། ཡི་གེ་དང་པོ་བཏང་སླེབས་ཅི་གང་སླེབས་མ་སོང་། ད་ཉིན་གང་ད་ཉི་མ་གཅིག་གཉིས་གོང་སླེབས་མ་སོང་། ཨ་ནི་ཡི་གེ་ཐེངས་མ་གཉིས་པ་ཞིག་བཏང་ཉིན་ད་ཉི་མ་གཅིག་གཉིས་གོང་སླེབས་མ་སོང་། ཨ་ནི་ཐེངས་གསུམ་པ་བཏང་བཞག་ཡིན་པ། ཨ་ནི་ད་སླེབས་མི་འདུག་ད་ང་ག་རེ་བསམ་སོང་ལབ་ད། བེད་མ་ལེ་ཡིན་ས་རེད་བསམ་སོང་ར། ནི་ཁ་ཤས་ཀྱིས་ག་ལབ་འདུག་ལབ་ན། འདི་དོ། འདྲ་ལབ་འདུག་ད་ཨོ་ད་ག་ལབ་དགོས་རེད། ཆ་རྐྱེན་ད་ཁག་ཁག་ཅིག་ཡོད་རེད། འདི་ཚང་དགོས་རེད། འདི་ཚང་ན་ནི་ཁྱོད་ཀྱིས་འདི་ལ་ད་པར་བླུག་ལོག་ཡོད་འདུག་ལབ་འདུག་ར། དེ་ནི་ངས་ད་ལེན་ས་མ་རེད། ད་ཆ་རྐྱེན་འདི་ཚང་ཡོད་མ་རེད། ང་ལ་ཚང་ཡོད་མ་རེད། འདི་ཆ་རྐྱེན་འདི་ད་ཆ་རྐྱེན་དང་པོ་གཉིས་པ་དེ་ར། ད་བཞག་བྱས་སྣང་མེད་བཏང་བྱས་ར། ད་དེ་རིང་ཡུ་ཊུབ་འདུག་སེ་སྒོ་ཕྱེ་ར། འདི་སླེབས་ར། Create a post ལབ་འདི་སླེབས་ར། ང་རང་ལ་གཞན་གྱིས་ད་སར་པ་རའི་སི་ལབ་དགོས་ར། ཅིག་ད་རྔན་པ་གསར་པ་སྤྲད་འགྲོ་ཚོར་སོང་ར། ད་འདི་ང་རང་འདི་འདྲ་སླེབས་སྒུག་བསྡད་ར། འདི་ཅི་ཡིན་ས་རེད། ད་དེ་རིང་སླེབས་འདུག་ད་དོན་ང་ཚོ་སུ་ན་པེ་ཤན་ལས་ཀྱི་འདུག་སོ་སོ་ལ་བཟོད་སྒོམ་ནི་དགོས་དགོས་ཡོད་རེད་ཤག་ང་ཚོ་ད་ང་ཚོ་ག་རེ་བསམ་སྟངས་ལབ་ན། འབྲས་བུ་དེ་དཀའ་ལས་མ་བརྒྱབ་ལམ་སང་ཐོབ་ཡས་ཅིག་སོང་། ད་ད་ལྟ་རང་ད་ལྟ་རང་ཐོབ་ཡས་ཐོབ་ན་བསམ་པའི་རེ་བ་ཅིག་འདི་འདྲ་ཡོང་གི་ར། ཡིན་ནའང་འབྲས་བུ་བཟང་པོ་ཐོབ་ཡས་ཆེད་དུ་ཨ་ནི་ཏོག་ཙམ་དཀའ་ལས་རྒྱག་དགོས་འདུག་འདུག་བྱས་ནི་ད་དེ་རིང་ཐོབ་སོང་། དེ་རིང་ངས་འདུག་བྱས་ནེམ་ར། འདུག་བྱས་Create a post ལབ་ན་པར་བླུག་ཆོག་གི་རེད། འདི་ད་འདི་ལ་པར་འདུག་བྱས་ནི་འདམ་ག་བླུག་ཡས་ཡོད་རེད། འདུག་བྱས་བླུག་ཡ་ཡོད་རེད། བླུག་ཆོག་གི་རེད། ད་ངས་འདི་ན་བླུགས་ཚར་ཡིན་ར། པོ་སི་ཊི་བླུགས་ཡང་ཚར་ཡིན། པོ་སི་ཊི་འདི་བླུགས། ཨ་ནི་འདི་ལ་ག་རེ་སླེབས་ཡོད་ལབ་ན་གསར་པ་དེ། འདི་སླེབས་ཀྱི་རེད། འདི་ལ། Home, Videos, Playlist, Community ལབ་ཞིག་འདུག Community ལབ་དང་པོ་ཡོད་མ་རེད་ར། དེ་ཅེ་ནལ་ཟེར་ད་ཀོ་མིའུ་ནི་ཊི་ལབ་དེ་དང་པོ་ཡོད་མ་རེད། ཨ་ནི་དེ་རིང་ད་དེ་གི་Create post ལབ་ཞིག་འདུག་འདི་ལབ་ན་དེ་ནི་ཀོ་མིའུ་ནི་ཊི་ལབ་དེ་རང་བཞིན་སླེབས་འགྲོ་གི་རེད་ར། འདུག་ད་དེ་རིང་ང་རང་སླེབས་རེད། དེ་བཞིན་དཔེ་སེམས་པ་དགའ་སོང་། ཁྱེད་རྣམ་པ་བཀའ་དྲིན་རེད། རྒྱབ་སྐྱོར་གནང་ཐུགས་རྗེ་ཆེ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས། འོ་འདུག་ཞུ་ཡ་ཆེད་དུ་ཡིན་ར། འདུག་བྱས། ཨ་ནི་དེ་དང་མཉམ་དུ་ག་རེ་ཞུ་དགོས་རེད་ཟེར་ལབ་ན། དེ་རིང་ང་ལ་ར། ང་ཚོ་པར་འདི་ཚོ་འདུག་ བཟོ་ཡ་ཅིག་ཡག་པོ་ཨེབ་སི་ཡག་པོ་ཅིག་རག་སོང་ར། དེ་དང་པོ་པི་ལེ་སི་ཊོར་ནང་འགྲོ། ཨ་ནི་འདུག་སེ་ར། ད་འདི་མགྱོགས་པོ་མགྱོགས་ཞུ་ར། དེ་ཕོ་ཊོ་བུག་ཨེ་ཌི་ཊར་ལབ་ཞིག་ད། ད་ཕོ་ཊོ་བུག་ལ་ཅིག་དང་དེབ་འདི་ཚོ་ནང་ལ་སོ་སོ་གི་པར་འདི་ཚོ་འདི་བཟོས་ཡོད་པ་ད་འདུག་སེ་དེ་འདི་འདི་རེད་འདི། ཕུལ་མིང་འདི་ར་ཕོ་ཊོ་བུག་ཕོ་ཊོ་ཨེ་ཌི་ཊར་ཨེབ་ལ་ད་འདི་ངས་ཕབ་ལེན་བྱས་ཟིན་པ་རེད། ད་ཁྱེད་རྣམ་པ་ལ་ཕྱོགས་ཙམ་ཅིག་སྟོན་ན། འདི་བྱོས་ར་འདི་ལ་ད་འདི་འགྲོ། འདི་བྱོས་ན་འགྲོ། འདི་སྐོར་གི་རེད། འདི་འགྲོ་ར། ད་ཁོང་ཚོ་ཁྱབ་བསྒྲགས་རོགས་ཅིག་ལས་རེད་འདི་ལ། Books, book cover, books ལབ་ན་སོ་སོ་གི་དེབ་དེ་ཚོ་ནང་ལ་སོ་སོ་གི་པར་བཟོས་ཡོད་པ་ར། ཤར་ཡ་བཟོས་ཡོད་པ། Book cover ལབ་ན་ད་དེབ་ཀྱི་པགས་པ་ལ་སོ་སོ་པར་བྱས་ཡོད། མེ་ག་ཛིན་ལ་ད་དེ་ད་གསར་འགྱུར་དེ་ཚོ་ལ་ར་སོ་སོ་བསྟན་ཡོད་པ་བཟོས་འདུག་སེ་ཤག་དེ་ཁྱོད་ཀྱིས་བཟོས་བཞག་པ་དེ་ཚོ་དོ་འདུག་སེ་ན་མའི་ཝོག་ལབ་ནས་ལས་བྱེད་ར། ཀོ་ལེཇ་ལབ་ན་ཕོ་ཊོ་གཉིས་གསུམ་ཞིག་ད་ལྔ་དྲུག་འདུག་སེ་བསྒྲིགས་ནས་བཞག་ཡོད་དོ་དེ་རེད། དེ་ལ་ནི་ངས་དཔེ་མཚོན་ཙམ་འདི་ཁྱེད་རྣམ་པ་འདི་ཞུ་གི་བུག་སི་དོ། དེ་ཤ་ཚ་བོ་ཡོད་རེད། དཔེ་མཚོན་ཞུ་ན། དེ་ལ་འདི་ལ་གདམ་ག་ཡོད། འདི་ནང་འདི་འདྲ་བོ་ཅིག་ནང་བཟོ་ཡིན་དང་འདི་འདྲའི་བཟོ་ཡིན་འདི་གདམ་ག་ཡོད། ད་ངས་ཕར་སི་འདྲ་བོ་ད་ཕར་སི་མར་ད་འོ་འདུག་སེ་བཟོ་བྱེད་ར། མཐའ་མ་དེ་མཐའ་མ་དེ་དེ་དང་བི་ཌིའོ་ཅིག་བལྟ་དགོས་རེད། བརྙན་ཐུང་ཅིག་བལྟ་དགོས་རེད། བརྙན་ཐུང་དེ་ལྟ་དགོས་འདུག་ད་མ་ན་ན་འགྲིག་གི་ཟེར། བརྙན་ཐུང་དེ་རིང་པོར་བྱེད་ཡོང་གི་འདུག་བ། ཕུལ་བལྟ་དགོས་ཡོད་ན། ད་ལས་སོ་ད་འདི་གདམ་ཁ་རེད། ད་གདམ་ཁ་ངའི་དཔེར་ན་གདམ་ཁ་དེ་ག་རེ་བཟོ་དགོས་ལབ་ན། འདི་འགྲོ་བཟོ་བ་བྱེད་ར། འདི་འདུག་སེ་འདི་ལ། ཨེཌ་ཨི་མེཇ་ལ་ད་འདི་ལ། པར་ཅིག་བླུག་ག་བྱེད་ར། དཔེར་ན་པར་ག་རེ་བླུག་ག་ལབ་ན། མ་དར་ཊེ་རེ་ཟ་ག་ཅིག་བླུག་ར། No, no, I don't want. ད་བཞག་བཞག་མ་དར་ཊེ་རེ་ཟ་བཞག་ར། My favorite mother. འདུག་སེ། སེབ་བྱེད་ར། ད་ཆགས་ཚར་རེད། འདི་རེད་ལེགས་རེད། ད་དུང་ཁྱབ་བསྒྲགས་འདྲ་བོ་ཅིག་བལྟ་དགོས་འདུག་བ། དེ་བྱས་ནས།